བཅས་པའི་གླེང་སྟེགས་འདི་ནང་ལ་ཡ་ཕྱུག་ཚེ་ཆ་ཆོག་ཅེས། འདི་ནི་མགོ་ལོག་པད་མ་བཟང་པོ་ཟེར་ཅིག་གིས། འདི་ནང་ལ་ཡ། ངན་པ་སླར་གསོ་ལབ་ནི་གཅིག་ལབ་བསྡད་ཀྱི་འདུག་མིང་བྲིས་སྟངས་དེ་ཁྱད་མཚར་ཅིག་བྲིས། ངན་པ་སླར་གསོ་ངན་པ་སླར་གསོ་ཟེར་ནི་གཅིག་བཤད་བསྡད་ཀྱི་འདུག་བ། ཁྱོད་རང་བོད་ཡིག་ཤེས་ཀྱི་ཡོད་ན་འདི་གཅིག་ཀློག་རོགས་གྱིས། ཉ་མ་ས་ཉམས་པ། ས་ལ་བཏགས་སླ་ར་སླར། གའོ་ས་ན་རོ་གསོ། ཉམས་པ་སླར་གསོ་ཟེར་ནི་ལབ་ཀྱི་ཡོད་རེད། ད་ཉམས་པ་སླར་གསོ་ལབ་ཡ་དེ་སྒང་ལ་ཡ། ཚོགས་པ་འདི་སྒང་ལ་ཡ། མདོར་བསྡུས་ཅིག་ཞུས་ན་བསམ་སོང་། ཉམས་པ་སླར་གསོ་ཟེར་ཚོགས་པ་འདི། ཨ་ནི་གཅིག་གི། ཆོལ་ཁ་བྱེ་བྲག་པ་གཅིག་དང་ཆོས་ལུགས་བྱེ་བྲག་པ་གཅིག་ལ་ཡ། ལྟོ་གོས་ལ་མ་འགྲིག་པ་དང་། སོ་སོ་གི་རྐུབ་བཀྱག་ལ་མ་འགྲིག་པ་དང་། སོ་སོ་ཆོལ་ཁ་དང་ཆོས་ལུགས་གཅིག་གི་མི་གཅིག་ལ་ཡ། ཨ་ནི། ཁ་ལོ་ད་ང་རང་ཚོ། སྲིད་དོན་ཐོག་ནས་མ་འགྲིག་པ། དེ་འདྲ་རྩ་བ་ཉིད་ནས་མ་རེད། ཉམས་པ་སླར་གསོ་ལབ་ཡ་དེ་ཆགས་ཡ་དེ་ག་འདྲས་སེ་ཆགས་སོང་། ཁྱེད་རང་ཚོ་ཚང་མ་ཧ་གོ་གི་ཡོད་ཤག་རེད་བ། ཉམས་པ་སླར་གསོ་ཟེར་ཡ་དེ། 2021་གི་སྤྱི་ཟླ་5་པའི་ཚེས་24། ཞོགས་ཀས་ཆུ་ཚོད་9་པའི་ཐོག་ལ་ཡ། 9་པ་ཡིན་ན་10་པ་ཡིན་ན་གཅིག་ལ་ཡ། གསར་འགོད་གསལ་བསྒྲགས་བྱས་སོང་བ། གསར་འགོད་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཡ་ནི། ཉམས་པ་སླར་གསོ་ཟེར་དེ་ཆགས་རེད། ཉམས་པ་སླར་གསོ་དེ་གསར་འགོད་གསལ་བསྒྲགས་དེ་ག་རེ་བྱས་རེད་ཧ་གོ་གི་ཡོད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་པའི་ཚོགས་ཐེངས་10་པའི་གྲོས་ཚོགས་མཐའ་མའི་ཐོག་ལ་ཡ། སྤྱི་འཐུས་40་ནས་སྤྱི་འཐུས་31་གིས་མང་མོས་གསུམ་ཆ་བཞི་གིས་མར་ཕུད་བཞག་པ་དེ་ཡར་ལོག་འོང་རེད། དེ་ནས་ཉམས་པ་སླར་གསོ་ཆགས་ཡོད་པ་རེད་བ། ཉམས་པ་སླར་གསོ་གི་ད་ལྟའི་ཨ་ནི་ཞུ་གཏུག་ག་རེ་བརྒྱབ་ཡོད་ནའི་ལས། འདི་དམངས་གཙོ་ཀ་བ་གསུམ་སུ་གཅིག་ལ་ཡ་ཞུ་གཏུག་བརྒྱབ་ཡོད་མ་རེད་དེ། དམངས་གཙོ་ཀ་བ་གསུམ་ལ་ཡ་ནི་བྱེད་སྟངས་ནོར་སོང་ཟེར་ནས་རྩ་བ་ཉིད་ནས་ལབ་ཡ་ཡོད་མ་རེད་དེ། ད་ལྟའི་ཉམས་པ་སླར་གསོ་གི་ཡ་ནི་ཞུ་གཏུག་བརྒྱབ་བསྡད་ཡ་དང་། འགྲིག་གི་མི་འདུག་ཟེར་བསྡད་ཡ་དེ་ཚོ་ཆ་ཚང་གཅིག་ག་རེ་ལ་ཐུག་བསྡད་ཡོད་རེད། ཐུག་ས་སུ་ལ་ཐུག་བསྡད་ཡོད་རེད། དམངས་གཙོ་རྡོག་རོལ་བཏང་མཁན་དེ་ཚོ་འགྲིག་གི་མི་འདུག་སྤྱི་ལོ་1959་ནས་ད་ང་རང་ཚོ་བོད་ནས་ཚུར་རྒྱ་གར་ལ་སླེབས་རེད་བ། འདི་ཚོ་སླེབས་ཡ་དེ་ག་རེ་རེད། རྒྱ་མི་གི་སྡུག་པོ་བཏང་སྟངས་དེ་འགྲིག་གི་མི་འདུག་སྲིད་ཇུས་འཛིན་སྟངས་དེ་འགྲིག་གི་མི་འདུག་ཟེར་ནས་ང་ཚོ་ཚུར་བྲོས་འོང་རེད་བ། དེ་ནས་རྒྱ་གར་ནང་ལོགས་ལ་སླེབས་ནས་ལས། རྒྱ་གི་བྱེད་སྟངས་ནང་བཞིན་བྱེད་བསྡད་པ་ཡིན་ན་འདི་འགྲིག་གི་མི་འདུག་ཟེར་ནས་ཉམས་པ་སླར་གསོ་དེ་ཆ་འཇོག་རེད། ཉམས་པ་སླར་གསོ་གི་ད་ལྟ་བར་དུ་སྐྱོན་བརྗོད་བྱས་པ་འདི་ནང་ལོགས་ལ་ཡ་ནི་སྐྱོན་བརྗོད་ཞུ་མི་སྐྱོན་བརྗོད་མ་ཉེས་ཁ་གཡོག་ག་རེ་བྱས་སོང་། ཉམས་པ་སླར་གསོ་གི་སྐྱོན་བརྗོད་དང་པོ་དེ་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྫུན་མ་གསུམ་ཡི་གེ་དྭགས་པོ་བསོད་ནམས་ནོར་བུས་གཙོས་པའི་ཨ་ནི་མི་གསུམ་དེ་ཡི་གེ་ཡར་ལ་ཡ་མ་དགོས་དང་བླངས་ཀྱི་ཡི་གེ་ཡར་སླེབས་ཡ་འདི་འགྲིག་གི་མི་འདུག་ཟེར་ནས་ཨ་ནི་ཉམས་པ་སླར་གསོ་དེ་ཆ་འཇོག་རེད་དེ། སྐྱོན་བརྗོད་འདི་བྱས་ཡོད་རེད། ཉམས་པ་སླར་གསོ་གིས་ད་ལྟ་འགྲིག་གི་མི་འདུག་ཟེར་ཡ་དེ་མི་མང་གཅིག་པོ་མ་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ལྟ་ཞུ་དང་ཁྱོད་རང་ཚོ། བོད་མི་མང་གིས་བདམས་བཞག་པའི་སྤྱི་འཐུས་མང་པོ་ཅིག་གིས་དེ་འདོད་པ་ཡོད་མ་རེད་བ་དེ། ཐུག་བསྡད་ཡ་དེ་འདི་ལ་ཐུག་བསྡད་ཡོད་རེད་བ། འདི་མ་གཏོགས་ཅིག་དར་ནག་ཚོགས་པས་བྱས་པ་ནང་བཞིན། ལྐོག་ཟ་རེད་འདུག་རེད་འདུག་མ་ཉེས་ཁ་གཡོག་རེད་འདུག་དོལ་རྒྱལ་དང་འབྲེལ་བ་ཡོད་ས་རེད་ཟེར་ཡ་སོགས་པའི་མ་ཉེས་ཁ་གཡོག་གིས་ཨ་ནི་སྐྱོན་བརྗོད་ག་དུས་བྱས་སོང་། 2016་ནས་བྱས་ནས་2021་བར་དུ་ལ་ཡ་ཨ་ནི་དར་ནག་ཚོགས་པ་གི་ཐུབ་བསྟན་ཐོགས་མེད་མི་ལ་རང་བཙན་ལྷག་བསམ་ཁ་རི་ཁ་ཐུག་ཟེར་སོགས་པ་མི་དེ་འདྲ་གིས་ཨ་ནི་ཞུ་མི་སྐྱོན་བརྗོད་མ་ཉེས་ཁ་གཡོག་ག་འདྲས་བྱས་སོང་། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་བཏང་ས་ནང་ལོགས་ལ་ཡ་ཨ་ནི་དར་ཆ་ནག་པོ་འཁྱེར་ནས་སླེབས་སོང་བ། རྒྱལ་བ་རིན་པོ་ཆེ་གི་སྐུ་ཡི་སྐུ་ཚབ་གསུང་ཡི་གསུང་ཚབ་ཨ་རི་དོན་གཅོད་ནང་ལོགས་ལ་ཡ། འཛུལ་སོང་བ། བཀའ་ཤག་གང་ཚང་རྐུ་མ། རེད་བ། བཀའ་ཤག་གང་ཚང་མ་བི་ཟེར་ནས་བཤད་དུ་སོང་བ། ད་ལྟ་ཉམས་པ་སླར་གསོ་འདི་གི་ཨ་ནི་ཡི་གེ་ལ་ཡ་ཞུ་གཏུག་རྒྱག་ཡ་དང་འགྲིག་གི་མི་འདུག་ཟེར་ཡ་འདི་ཚོ་ཚང་མ་ཅིག་ག་རེ་སྒང་ལ་ཡ་བཤད་སོང་། བཀའ་ཤག་སྒང་ལ་ལབ་གི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ལ་ལབ་གི་ཡོད་མ་རེད། ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་ཁང་ལ་ཡ་རྩོད་རྒྱག་གི་ཡོད་མ་རེད། དམངས་གཙོ་ཀ་བ་གསུམ་སུ་ཞིག་ལ་རྩོད་རྒྱག་གི་ཡོད་མ་རེད། སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད་དེ། ཤེས་པ་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་གཏམ་དཔེ་བརྗོད་ཡོད། ཨ་མ་དང་མནའ་མ་ངོ་ཤེས་པ་བྱེད་དགོས་རེད། ཨ་མ་དང་མནའ་མ་ངོ་ཤེས་པ་བྱེད་དགོས་ཀྱི་རེད་ཟེར་ནས་ ཡོད་རེད་བ། གཏམ་དཔེ། ཨ་མ་དང་མནའ་མ་ངོ་མ་ཤེས་ན་མགོ་ལོག་བརྩི་གི་རེད་བ། འདི་ནང་བཞིན་རེད། ད་ལྟའི་ཉམས་པ་སླར་གསོ་གི་མི་སྣ་འདི་ཚོ། ཐད་གཏོང་ནང་ལ་མཐོང་བསྡད་མཁན་དོན་བསྡད་མཁན་ཡིན་ནའི་འདྲ། དམིགས་བསལ་གྱི་ལབ་ཀྱི་ཡོད་ད། ས་གནས་ས་ཐོག་ལ་དོན་བསྡད་མཁན་དེ་ཚོ་ཡིན་ནའི་འདྲ། འདི་གའི་ཚང་མ་ཅིག་ཡག་པོ་ཅིག་གཟིགས་ད། སྲིད་དོན་དང་འབྲེལ་བ་སུ་འདུག་ད་ལྟ་བར་དུ་སྲིད་དོན་འཁྲབ་བཞག་མཁན་སུ་འདུག་བཙན་བྱོལ་བོད་གཞུང་གི་ཆབ་སྲིད་ནང་ལ་འཛུལ་བསྡད་མཁན་སུ་གཅིག་ཡོད་མ་རེད་དེ། ཚང་མ་མི་མང་དཀྱུས་མ་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད། འདི་ཤེས་པ་བྱེད་དགོས་ཀྱི་ཡོད་རེད། ཉམས་པ་སླར་གསོ་དེ་ལ་ངན་པ་སླར་གསོ་ལས་བྱེད་མགོ་ལོག་པད་མ་བཟང་མོ་ཟེར་ག་རེ་ལབ་བསྡད་རེད། ད་ངོ་ཚ་གི་མི་འདུག་ཉམས་པ་སླར་གསོ་གི་སྤྱོད་འཇུག་རྗེས་འཇུག་ཆ་ཚང་ཅིག་ལ་ཡ་དེ། བོད་མི་མང་ཕྱི་ནང་གཉིས་ཀྱི་རྒྱབ་སྐྱོར་ཡོད་དེ་རེད། ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་རྒྱབ་སྐྱོར་ཡོད་མཁན་མང་པོ་ཡོད་རེད། དེ་ཚོ་ཤེས་པ་བྱེད་རོགས་བྱེད། རེད་བ། འདི་ཞུ་འདོད་བྱས་སོང་། ད་ཉམས་པ་སླར་གསོ་གི་ད་ལྟ་བར་དུ་ལ་ཡ་སྤྱོད་འཇུག་མ་ཉེས་ཁ་གཡོག་ཞུ་མི་སྤྱོད་འཇུག་ག་རེ་བྱས་སོང་། གཅིག་སྟོན་ཤོག་ད། དཔང་རྟགས་ཁུངས་དག་ཡོད་རྒྱུ་གཅིག་སྟོན་ཤོག་ད། སྟོན་ཡ་མེད་བ་སུ་གཅིག་ལ། ཉམས་པ་སླར་གསོ་གི་ཞུ་གཏུག་ཡོད་ན་མེད་ན་ལྟེ་བ་དེ་ག་རེ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁང་ཡི་གེ་ལ་ཡ། བཙན་བཟུང་བྱེད་མཁན་དེ་ཚོ་འགྲིག་གི་མི་འདུག་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་ཡིག་ཆ་ཨང་39དེ་བརླག་བསྡད་ཡོད་རེད། འདི་གཙང་མ་ཆགས་ཆགས་བར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁང་དེ་སྟོང་པ་བཟོ་དགོས་ཡོད་ཟེར་ནས་ཞུ་གཏུག་འདི་རྒྱག་གི་ཡོད་རེད་བ་ད། ཁྱེད་རང་ཚོ་ཚང་མ་གི་ཧ་གོ་གི་ཡོད་རེད་བ། དེ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་མ་བྱས་པ་ལ་ཡར་ཡོང་ཆོག་གི་མ་རེད། མར་ཕུད་ཆོག་གི་མ་རེད་བ། དེ་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་དགོས་ཀྱི་ཡོད་རེད་བ། སྤྱི་འཐུས་སྐབས་16པ་ཚོགས་ཐེངས་10པའི་གྲོས་ཚོགས་མཐའ་མ། གྲོས་ཚོགས་མཐའ་མ་གི་ཚོགས་ཐེངས་10པའི་ཐོག་ལ་ཡ། ནོར་ཡོད་པའི་དབང་དུ་བཏང་ནས་ལས། སྤྱི་འཐུས་གྲོས་ཚོགས་ཚོགས་ནས་ནི་འདི་ནོར་འདུག་ཟེར་ནས་ཁོང་ཚོ་ཡར་བཞག་དགོས་ཡོད་ཟེར་ནས་ལབ་དགོས་ཀྱི་ཡོད་རེད་བ། དེ། འདི་མ་གཏོགས་ཅིག་ས་འོག་ད་ལྟ་གི་མི་ཁ་ཤས་ཅིག་གིས་ཨ་ནི་ཡི་གེ་ལ་ཡ་མཚན་རྟགས་བསྡུ་རུབ་བྱས་ནས་ཡ། ཡོང་བསྡད་ཡ་དེ་འདྲ་གི་དམངས་གཙོ་རྩ་ཁྲིམས་ནང་ལ་ག་པར་འཁོད་འདུག་དམངས་གཙོ་ལུང་པ་སུས་འདི་འདྲ་བྱེད་ཀྱི་འདུག་ཡོད་མ་རེད་འདི། ང་ཚོ་བཙན་བྱོལ་བོད་གཞུང་གི་ནང་ལོགས་ལ་ཡ་ཨ་ནི་ས་འོག་ད་ལྟ་དེ་ཚོ་མ་གཏོགས་སུ་གཅིག་གི་འཛམ་བུ་གླིང་དམངས་གཙོ་ཡང་དག་པར་ལག་ལེན་བསྟར་མཁན་སུ་གཅིག་གི་རྩ་ཁྲིམས་ནང་ལ་འདི་འདྲ་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ཀྱིས་མར་ཕུད། ས་འོག་ད་ལྟ་ཁ་ཤས་ཅིག་གི་མཚན་རྟགས་བརྒྱབ་ནས་ཡར་ཤོག་ནས་ཡོང་ན་འགྲིག་གི་ཡོད་རེད་ཟེར་ནས་དམངས་གཙོ་ལུང་པ་སུ་གཅིག་ལ་ཡོད་མ་རེད་ད་འདི། དང་པོ་འདི་ཤེས་པ་བྱེད་དགོས་ཀྱི་ཡོད་རེད་ང་རང་ཚོ། དེ་བ་དེ་ལ་རྙོག་གླེང་བསླངས་བསྡད་ཡ་བཤད་བསྡད་ཡ་བྱུང་བསྡད་ཡ་ཚང་མ་ག་ནས་བྱུང་སོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྫུན་མ་གསུམ་དེ་འགྲིག་མ་འགྲིག་ནས་བྱས་སོང་བ། སྤྱི་འཐུས་གྲོས་ཚོགས་ཀྱིས་མར་ཕུད་བཞག་པ་དེ་ཨ་ནི་འཛིན་སྐྱོང་བཀའ་ཤག་གིས་ག་ཅི་ནས་བདག་པོ་རྒྱག་དགོས་རེད་དེ། འདི་ལབ་ཡ་རེད་བ། ང་ཚོ་འདི་ལྟ་ཡ་རེད་བ། སྤྱི་འཐུས་གྲོས་ཚོགས་ཀྱིས་མར་ཕུད་བཞག་རྒྱུ་དེ་ལ་ཆེ་མཐོང་སྤྲད་མཐོང་སྤྲད་སྙན་པ་སྤྲད་ཞུ་བྱས་སོང་། འཛིན་སྐྱོང་བཀའ་ཤག་སྐབས་14པ་དང་བཀའ་ཤག་སྐབས་15པ་གི་ཀླད་ཀོར་ནས་ས་ཡ་ས་ཡ་བཟོས་བཞག་རེད། དེ་ལ་ཡ་ཐུགས་རྗེ་ལེགས་འབུལ་མི་འདུག་བ། དངོས་གནས་ཁོ་ར། བོད་སྤྱི་པ་ལ་ཞབས་ཕྱི་ཞུས་ནས་ད་ལོ་ངོ་མང་པོ་ཅིག་ལ་ཡ་སྤྱི་འཐུས་ཚོགས་གཙོ་གནང་བསྡད་མཁན་ག་ཚོད་ཡོད་རེད། ཚོགས་གཞོན་གནང་བསྡད་མཁན་ག་ཚོད་ཡོད་རེད་ད་ལྟ་བར་དུ། མི་འདུག་བ་སུ་གཅིག་ལ། ཐུགས་རྗེ་ལེགས་འབུལ་སུ་ལ་སྤྲད་ཡིན། ཡ་གཅིག་ལབ་ཤོག་ད། མི་དགོས་པའི་ཁྲིམས་འགལ་བྱས་བསྡད་མཁན་སྤྱི་འཐུས་གྲོས་ཚོགས་དེ་ནི་ཟླ་བ་བཞི་ལྔ་ཚོགས་མ་བཅུག་ནས་ལྷག་བསྡད་ཡ། བཟོ་དགོས་མཁན། ལྟེ་བ་དེ་དྭགས་པོ་བསོད་ནམས་ནོར་བུ་གཙོས་པའི་ཁྲིམས་དཔོན་གསུམ་དེ་རེད་བ། དྭགས་པོ་བསོད་ནམས་ནོར་བུ་ལ་ཡ་ནི། ཐུགས་རྗེ་ལེགས་འབུལ་གྱི་གཟེངས་རྟགས་སྤྲད་སོང་ཨ། དྭགས་པོ་བསོད་ནམས་ནོར་བུ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་སོང་ཨ། མཇལ་ཁ་བཏང་ཡ་ཡོད་ན་བཀའ་ཤག་ཟུར་པ་དེ་ཚོ་བཏང་ཤོག་ད། བཀའ་ཤག་སྐབས་14པ་གི་བཀའ་བློན་རྣམ་པ་དང་བཀའ་ཤག་སྐབས་15པ་གི་བཀའ་བློན་རྣམ་པ། སྲིད་སྐྱོང་ཟུར་པ་ཚང་མ་གནང་ཤོག་ད་བཏང་ད་ད། མི་འདུག་བ་ཁྱོད་ཚོ། འཛིན་སྐྱོང་གི་གནང་སྟངས་དེ་འདི་འདྲ་རེད་བ་ད། མི་ནག་པོ་ཆ་འཇོག་དེ་གཙང་མ་བཟོས། རྒྱལ་བ་རིན་པོ་ཆེ་རྒྱབ་ལ་སྦྱར་ནས་གཙང་མ་བཟོ་ཡ་འཁྲུ་ཡ་འདི་མ་གཏོགས་མི་འདུག་བ་ནི། ད་ལྟ་བར་དུ་ལ་ཡ་ནི། འདས་པའི་ཟླ་བ་ལྔ་དྲུག་བདུན་ནང་ལོགས་ལ་ཡ་ནི་བོད་ཕྱི་ནང་གཉིས་ལ་ཡ་ཕན་ཐོགས་ཡ་གི་ག་རེ་བྱས་བཞག་ཡོད། བོད་ནང་ལོགས་ལ་ཡ་ནི་གི་བདེ་སྡུག་ལ་ཡ་ཕན་ཡ་ཆེད་དུ་ག་རེ་བྱས་བཞག་ཡོད། བཙན་བྱོལ་ནང་ལ་ཡོད་མཁན་གྱི་ཨ་ནི་བོད་མི་དེ་ཚོ་ཆེད་དུ་ག་རེ་བྱས་བཞག་ཡོད། ཨ་ན་རྒྱས་འགྲོ་སོང་རོགས་རག་ཡ་ཡོད་མ་རེད། ཨ་ན་རྒྱས་ཀྱི་ཨ་ནི་རྩ་དོན་ཆེད་དུ་ལ་ཡ་རོགས་སྐྱོར་རག་ཡ་ཡོད་མ་རེད། ད་དུང་ཅིག་བཤད་ར་ཞིག་དེ་ཉམས་པ་སླར་གསོ་དེ་ལ་ངན་པ་སླར་གསོ་རེད་ཅིག་ལབ་དེ་ག་བྱས་ངོ་ཚ་གི་མེད་དེ་མགོ་ལོག་པད་མ་བཟང་པོ། ཡ་མགོ་ལོག་པད་མ་བཟང་པོ་ལགས། ཉམས་པ་སླར་གསོ་གི་ཨ་ནི་ཅིག་ སླར་གསོ་བྱེད་ཡ་དེ་འགྲིག་གི་མི་འདུག་ཟེར་ནས་ནོར་བསྡད་ཀྱི་འདུག་ཟེར། ད་རྡོག་རྡོག་བྱས་ན་དགྲ་ངོ་ཤེས་ཀྱི་མི་འདུག་ཟེར་ནས་འདི་ལབ་ཀྱི་ཡོད་རེད་བ། ཁྱོད་རང་གིས་སྤྱི་ཚོགས་དྲ་རྒྱ་དེ་ཚོ་ལྟ་གི་ཡོད་ས་མ་རེད། ཉམས་པ་སླར་གསོ་གིས་དགྲ་ངོ་ཤེས་ཀྱི་ཡོད་རེད། མཐའ་འདིའི་སྒང་ལ་དོན་གཉེར་གྱི་མཐའ་འདིའི་སྒང་ལ་དོན་འདི་ཡོད་རེད། རེད་བ། 2022ཀྱི་ད་ལྟ་དགུང་ཚིགས་རྩེད་མོ་འདི་སྒང་ལ་ཡ། ཨ་ནི་ཅིག་སྐད་འབོད་རྒྱག་མཁན་ནང་ལོགས་ལ་ཡ་ཉམས་པ་སླར་གསོ་གི་མི་ག་ཚོད་འདུག་རེད་བ། ཉམས་པ་སླར་གསོ་ལ་ཟེར་དུས་ཅིག་གི་མི་གཅིག་གཉིས་མ་རེད་ད་དེ། ཉམས་པ་སླར་གསོ་ལབ་དུས་བོད་ཕྱི་ནང་གཉིས་ལ་ཡ་ད་ཅིག་རྒྱབ་སྐྱོར་བྱེད་དེ་ཉིད་ཆ་ཚང་བྱེད་ཡོད་རེད་ད། རྒྱ་བོད་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་ཅིག་གི་རྒྱབ་སྐྱོར་བྱེད་དེ་ཉིད་ཡིད་ཆེས་བྱེད་དེ་ཉིད་དེ་ཚོ་ཆ་ཚང་ཞིག་རེད་ད། ཡི་གེ་མཐའ་འདིའི་སྒང་ལ་ག་ཚོད་ཐོན་ཡོད་རེད། ད་ག་ནང་བཞིན་རེད། གདོང་དང་གདོང་སྟོན་དེ་ཉིད་དེ་ཚོ་གི་ཡི་གེ་མཐའ་འདིའི་སྒང་ལ་ཐོན་ནི། སྐད་འབོད་རྒྱག་གི་འདུག་བ། མཐོང་གི་འདུག་བ། བསོད་ནམས་ཁྲ་འཕྲོ། བསྟན་འཛིན་ལུང་རྟོགས་ལགས། ད་ག་ནང་བཞིན་ང་རང་ཚོ་དེ། དྲ་གྲོགས་གཏམ་ཚེ་ལགས་སུད་སི་གི། དེ་ནས་ཁ་བ་དཀར་པོ་བོད། དེ་གའི་ཚང་མ་གཅིག་གི། དགྲ་ཡི་དགྲ་དེ་ཚོ་གི་ལ་ཡ་ཐུག་ས་དེ་བ་ལ་ཡ་ཐུག་དུས་ཐུག་ཤེས་ཀྱི་ཡོད་རེད། དོན་ཤེས་ཀྱི་ཡོད་རེད་ས་གང་ན། རེད་བ། དར་ནག་ཚོགས་པ་ནང་བཞིན་མ་རེད་ད། ཐུབ་བསྟན་ཐོགས་མེད་མི་ལ་རང་བཙན་ལྷག་བསམ་ཁ་རི་ཁ་ཐུག་རྒྱ་མི་གཞུང་ཚབ་ཀྱི་དགོང་དག་ལ་ཡ་ག་དུས་ཐོན་ཡོད། མཐའ་འདིའི་སྒང་ལ་ག་དུས་ཐོན་ཡོད། ཁ་སང་གི་དེ། ད་འཛམ་བུ་གླིང་ཡོངས་ལ་ཡ་ངོ་རྒོལ་རྒྱག་བསྡད་ཀྱི་ཡོད་རེད། དེ་དུས་ག་པར་ཐོན་ཡ་ཡོད། ཐོན་ཡོང་མཁན་སུ་འདུག་རེད་བ། དངོས་གནས་ལ་ཡིན་ད། ཉམས་པ་སླར་གསོ་མི་དེ་ཚོ་ཐོན་བསྡད་ཡོད་རེད་ད། དེ་ཚོ་མཐོང་པ་བྱེད། ཧ་གོ་བ་བྱེད། ཡ་འགྲིག་གི་འདུག་ཉམས་པ་སླར་གསོ་གི་ད་ལྟ་བྱེད་སྟངས་དེ་ཨ་ནི་བཙན་བྱོལ་བོད་གཞུང་ལ་ཡ་ཨ་ནི་ཞུ་གཏུག་རྒྱག་སྟངས་དེ་ཚོ་འགྲིག་གི་མི་འདུག་ན། ཁྱོད་ཤེས་པ་ཕོ་ཡིན། འཛིན་སྐྱོང་གི་གནང་སྟངས་དེ་ཚོ་ཡག་པོ་ཅིག་གནང་བཅུག་ད། དམངས་གཙོ་ཡང་དག་པ་ཅིག་དང་དངོས་གནས་ཁོ་རང་མི་མང་ལ་ཡ་ཨ་ནི་ཕན་ཡག་ཅིག་གི་བཀའ་མོལ་གནང་དང་། བོད་ཕྱི་ནང་གཉིས་ཀྱི་ལ་ཡ་ཨ་ནི་བདེ་སྡུག་སེལ་ཐུབ་ཡ་ཆེད་དུ་ཕྱག་ལས་ཅིག་གནང་དང་། ལོ་རྒྱུས་ཡང་དག་པ་ཅིག་བཤད་དང་། རྒྱལ་རབས་ཡང་དག་པ་ཅིག་བཤད་དང་། ཨ་ནི་མ་འོངས་བོད་ཀྱི་སོན་རྩ་དེ་ཚོ་ལ་བསླབ་བྱ་ཡང་དག་པ་ཅིག་བརྒྱབ་དང་། སློབ་ཡོན་ཡང་དག་པ་ཅིག་སྤྲད་དང་། མ་འོངས་བོད་ཀྱི་ཆོས་དང་རིག་གཞུང་སྲུང་བརྩི་གནང་མཁན་དེ་ཚོ་དགེ་སློང་ཡང་དག་པ་དེ་ཚོ་ལ་ཡ་ཞུ་མི་ཆུང་ཆུང་མ་ཉེས་ཁ་ཡ་དེ་འདྲ་མ་བྱེད་དང་། རེད་བ། ཨ་ནི་ཉམས་པ་སླར་གསོ་དེ་གི་ཁ་ཕྱོགས་དེ་100%འགྱུར་གྱི་རེད་ད། རེད་བ། དེ་དུས་ཉམས་པ་སླར་གསོ་གི་ཁ་ཕྱོགས་དེ་ཨ་ནི་རྒྱ་མི་གཞུང་ཚབ་དང་། ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས། འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱི་དགོང་དག་དེ་ལ་ཡ་ཨ་ནི་དོན་དེ་ཡོད་པ་དེ་100%རེད་ད། ད་འདི་དོན་ཡག་ལ་ཡ་ད་དང་པོ་ཡི་གེ་ང་རང་ཚོ་གི་འཛིན་སྐྱོང་འདི་ཡག་པོ་ཅིག་གནང་དང་། དམངས་གཙོ་ཡང་དག་པ་ཅིག་ལག་ལེན་ཅིག་བསྟར་ཡག་ཅིག་བཟོས་ཤོག་ད། འཐབ་རྩོད་ཆེད་དུ་ལ་ཡ་དངོས་གནས་ཁོ་རང་བཀའ་མོལ་ཡག་པོ་ཞིག་གནང་ཤོག་ད་རོ། ཉམས་པ་སླར་གསོ་དེ་གི་ཁ་ཕྱོགས་དེ་100%འགྱུར་གི་རེད། གལ་སྲིད་འགྱུར་མ་སོང་ན་ང་མི་མེད། འཛིན་སྐྱོང་གི་ཨ་ནི་དམངས་གཙོ་ཡང་དག་པ་ཅིག་དང་ཨ་ནི་བོད་ཕྱི་ནང་གཉིས་ལ་ཡ་ཕན་ཡག་ཅིག་གི་བཀའ་མོལ་རྐྱང་རྐྱང་ཅིག་གནང་ཡག་ཅིག་བཟོ་མ་ཐུབ་ན་ཨ་ནི་ཁྱོད་མི་མེད་ད། འདི་ཡིན་ད་མགོ་ལོག་པད་མ་བཟང་པོ།